Alright guys, འདི་ལྕོག་ལམ་སར་རེད། ད་ང་ཚོ་དེ་ནས་མར་ཨ་མ་ལམ་ཁ་ཆེན་པོ་ཅིག་ཨི་གང་ཆགས་ཤག་ཨ་ནི་ད་ང་ཚོ་ད་རིང་དང་པོ་ལབ་པ་ནང་བཞིན་ངེད་ཀྱི་ད་ཨབ་ཌེཊ་ཊིག་ཊོག་ལ་ས་ད་ར་རེད། ང་ཚོ་གི་ད་མཚོ་མོ་རི་ཀེན་སེལ་བྱས་ས། ཨ་ནི་ཟངས་དཀར་དེ་ཁག་པོ་ཆགས་ས། ཁ་ཅིག་ན་ན། ཁ་ཅིག་ན་ན་ལམ་ཁ་དེ་ཁྱད་མཚར་ཆགས་ས། མ་ག་ནི་ག་བི་ཌིའོ་ལྟ་ནས་ཤེས་ལ། ད་འགྲོ་ཡོད་རེད་ད། ད་འགྲོ་ཡོད་རེད་ད། དེ་མ་ཁྱད་པར་ད་ལམ་ཁ། མེན་ཊ་ལི་པི་རི་པེར་ཡོད་མ་རེད། ཅ་ལག་འོ་དེ་ཞིག་སུམ་ཁྱེར་ཡོད་མ་རེད། ང་ཚོ་དྲང་པོ་བཤད་གའི་ཟངས་དཀར་དེ་ཊི་རིབ་དེ་ད་ཀེན་སེལ་བྱེད་དགོས་ཁེལ་ད། ངའི་དོན་དག་ལ་ལ། ངའི་དོན་དག་ངའི་དོན་དག་ལ། ངའི་ཁྱོད་དོན་དག་ལ་མེད། ཁྱོད་དོན་དག་ལ་ཁྱོད། དྲང་པོ་བཤད་ན་སུ་དོན་དག་རེད། ཞེ་དྲག་ཞེ་དྲག་ལན་མེད་ད་སུ་སུ་སུ་ཧ་གོ། ཡང་དེ་བ་ནི་དེ་ཧ་གོ། དེ་མ་ཟད་གའི་ཨ་ནི་ང་ཚོ་པི་ལན་ཅེན་ཇི། དེ་རིང་ནུབ་ར་ལ་འགྲོ་ཡ་ཐག་ཆོད་ཡིན་པ། ནུབ་ར་ཝེ་ལི་སྔོན་ཆད་ན་པི་ལན་ན་ཡོད་མ་རེད་དོ། ནུབ་ར་ཝེ་ལི་ཡ། ནུབ་ར་ཝེ་ལི་ལ་ནི་ང་ཚོ་ཡི་ཕ་ལ། ཁ་ལོར་ད་ཨེག་སའིཊ་མེན་ཊི་འདི་ཉོས་ནས་ན་ན་ང་ཚོ་གི་ཨེག་སའིཊ་མེན་ཊི་ཆུད་ནས་ཡོད་མ་རེད་ད། དེ་ནས་ད་ཨེག་སའིཊ་མེན་ཊི་ཨེག་སའིཊ་མེན་ཊི་ཅེ་མེད་ག་ལེ་ཧེ་གེ། ནུབ་ར་ཝེ་ལི། ད་ང་ཚོ་ལྕོག་ལམ་ས་ནས་མར་ཐོན་དུས་ད་དེ་དུས་ཨུ་སྟ་ཇི་བྱས། པན་ཌེ་བྱས། ནེ་ར་བྱས། ཊ་རེ་ཕིག་གཏོང་གི་ད། དེ་འདྲ་ཡོད་རེད་ད་ཞོགས་ཀས་ཞོགས། See you guys. ཁྱད་པར་མེད། གཞན་དག་ལ་ཡ་བྱེད་དུས་ཚོད་མེད། མི་ལ་ཆུ་ཚོད་བྱེད་དགའ་བོ་མེད། དགའ་བོ་མེད་ནས་དགའ་ཏོ་བྱེད་ཀྱི་མེད། སྐྱབས། འདི་ལ་དེ་ཁོ་ཚོ་ཡ་ལ་དྭགས་ལ་ལིཕ་ལེན་མཁན་ཡོང་གི་འདུག་ད་ལིཕ་འགྲོ་ལེན་མཁན་ཡོང་། ཨ་ནི་ལིཕ་སྤྲད་ན་ང་ཚོ་ས་ཆ་མི་འདུག་ད་ཁས་བྱས་མི་འདུག་གཞན་པ་ད་ལིཕ་སྤྲད་ཡིན་ཤག་ར་ཡ། ལག་པ་བརྐྱངས་ཤོག་ལོ་ཚང་མ་ལིཕ་སྤྲད། སྤྲད་མཁན་ཅིག་མཐོང་ན་གཏོང་མ་ཡིན་ན། གཏོང་མ་མེད་ན། ཁས་བྱས་ཡ་བར་ད་དེ། Welcome to UT Ladakh. ག་ས་མ་འགྲོ་ཡིན་ན་ད། ཌྲེ་གོན་མར་ཊི་ལ་གཅིག་ལེན་པ། ཅ་ལག་འགྲོ་ཏིས་ཉོ་བ། ཅ་ལག་འགྲོ་ཏིས་ཉོ་བ་ལེན་པ། དེ་ལས་ང་དང་སྟོང་པ་སྟོང་པ་རེད་ཤག་ཤོད་ཤོད་ཤོད་ར། སྟོང་པ་སྟོང་པ་རེད་ཤག་ཡང་འགྲོ་དེ་ནས་ཌྲེ་གོན་མར་ཊི། ང་ག་སྟེ་ལ་སི་ཞིག་ལེན་པ། ཨ་ནི་ཧོར། ཚང་མ་ལྟ་ཡ་བྱ་ར་འདི། གར་ལེན་ཚང་མ་ལྟ་ཡ་བྱ། ཧ། ཉེ་ཏྲོ་ར་སྐྱེ། སུས་ལ་ད་རིང་འདི་ཨམ་ཆི་ལ་ད་ཡ། ད་རིང་གི་སྤྲད་ལ་ཤི་ད། དེ་ནས་ད་རིང་གི་ཚེ་ཏག་ཏག་འཁོར་འདུག་ལ། ཅོ་ཛོ་ཡ་མར་འགྲོ། ཁོ་རང་རང་ཁ་ལ་སིག་དེ་རང་ཞིམ་ཤོས་རེད། ཁ་ལ་སིག་དེ་ག་ངས་ད་ཉོས་ཚར་སོང་ཞག་ཏུ་བཙུགས་ཏེ། Alright guys. ད་རིང་པན་ཌེ་ཡི་ཇི་ལྟར་ཐོན་ལ་ས་ནི་པེ་ཤ་སྤྲད་འོང་མ་རེད་ད། ར་པན་ཌེ། ཐོག་ནས་པན་ཌེ་རེད། ད་གི་མ། དགེ་ཆེ། ཁྱེད་བཏང་ལོ། ཨོ་ཀེ། ལགས་སོ་ཐུགས་རྗེ་ཆེ། བའི། ལགས་སོ། བའི། ཁར་དུང་ལ། ཁར་དུང་ལ། Come on. We are at 4,000 feet right now, and please remain seated. We are climbing, still climbing, and Khardung La is like 45 minutes away, so we'll see you soon, okay? Alright guys, ད་ཁར་དུང་ལ་སླེབས་འགྲོ་འདུག་ར། སླེབས་འགྲོ་ཏིས་ཡར་འགྲོ་འདུག་ར། དེ་ནས་མ་ཕོ་ཊོ་པོའིན་ཊི་ཅིག་བཟོས་ཤིག་ར། ཞེ་ན་སོ་ཅིག་ཚང་མ་མཐོང་གི་འདུག་ད། ཝའོ་དེ་ཚང་མ་ནས་ནས་སླེབས་ཏེ་ནས་སླེབས་ད། ང་ཚོ་དེ་པར་གྱི་དེ་ཕ་ལ་གླེ་ཤར་ཆེན་པོ་ཞིག་འདུག་ཕ་ལ་ཡ། ཨ་ནོ་འགྲོ་རེ་ཤི་ག་ས་རིང་ད་ང་ཚོ་ཁར་དུང་ལ་ལ་པར་མིས་བྱས་འདི་བི་ཌིའོ་མིས་བྱས་མེད་ད། ཁ་ས་འདི་འགྲོ་ཨ། ཨུམ་ལིང་ལ་ལ་བི་ཌིའོ་མིས་བྱས་ཇོ་ཨོ་ཇོ། ཨོན་བྱས་ཟབ་ཨོཕ་བྱས་བྱས་ཇོ། ད་ར་རེ་ཤ་ད་རིང་ད་ཏིས་ལྷོད་ལྷོད་འགྲོ་རེད་འདུག་ར། ང་ཚོ་ཁྱོད་བྲེལ་ལ་མེད་འགྲོ་སུ་ལྷོད་ལྷོད་འགྲོ་སུ། ཨི་རན་ག་ཅི་བུ་མོ་ཕུཊ་བོལ་ལར་གོ་བ་གོན་ད་གུར་ཁ། ནི། ཨི་རན་ག་ཅི་དེ་ཕུཊ་བོལ་རྩེད་མཁན་ཞིག་རེད། དེ་ནས་ཐོན་འགྲོ་ཡ་མ་ཡིན་ནས་གའིས། མ་ཐོན་སྔོན་ནས་གཅིག་ལབ་བསམ་སྟེ། Speed thrills but kills. ཧ་གོ་སོང་། སོ་ལྷོད་ལྷོད་བྱས་ནས། སི་པིཌ་དེ་ཁོས་སུ་གོ་ལ་ལི་མར་ད། ཏི་ཞིག་སྐར་མ་2་ལས་ཆ་ན་ཁེ་སྐར་མ་10་ལས་ཆ་ན་ཁེ་མར་ད་ཧ་གོ་སོང་། ལྷོད་ལྷོད་བྱས་ནས། གེར་གཉིས་པའི་སྒང་ལ། གེར་གསུམ་པའི་སྒང་ལ། Alright guys, finally མཁར་དུང་ལ་ཊོབ། མཁར་དུང་ལ་ཊོབ་ལ་སླེབས་སོང་ད། མཁར་དུང་ལ་དེ་ག་ཚོད་རེད་དོ། 5379། མི་ཊར་5379། ནི་མི་མང་པོ་འགྲོ་སྟུ་ར། ད་ཨུམ་ལིང་ལ་འགྲོ་ར་ཡ། མཁར་དུང་ལ་ཡ་དེ་བ་ཇ་རོ་མཐོང་ཡ་ཇོ་ཡ། བ་ཇ་རོ་ལམ་སང་འགྲོ་ལེས་ད་ཡ། ལས་ནས་ལམ་སང་འགྲོ་ལིད། འདི་ཁྱད་མི་འདུག་ཕ་ལས་ཅིག་འདུག་ད་ཆེན་པོ་ཞིག་འདུག་ཆེན་པོ་ཞིག་འདུག་མཁར་དུང་ལ་དེ་ནས་མར་འགྲོ་ན་ཡང་དེ། ཡུལ་ལྗོངས་ལོགས་ཀ་རེད་འདུག་ད། རི་ལོགས་ཀ་ཚང་མ་ལོགས་ཀ་དེ་ལ་ཡིན་ན་གླེ་ཤར་ཞིག་འདུག་འདི་རྒྱབ་ལ་གླེ་ཤར་ཆེན་པོ་ཞིག་འདུག Yes guys. ཨི་སུ་སུ་ཡོད་ར་ཡར། ཨི་སུ་སུ་ཡོད་ན་དཀའ་ངལ་ཁྱོན་འཕྲད་མི་འདུག་ཡ། སོབ་སོ་རེད། ད་ང་ཚོ་དེ་ནས་ཏུར་ཏུག་ཧུན་དར། ད་ནུབ་ར་ཝེ་ལི་ཡི་ནང་ལོགས་ཚུད་སྐྱོད་ཀྱི་ས་ཆ་ཚང་མ་དེར་མར་འགྲོ་ཡ་རེད་ར། དེ་ནས་བའི་ཀར་མང་པོ་ཞིག་ད། བའིག་ས་མང་ཆེ་འདི་རེད། བའིག་ས་མང་ཆེ་གཡར་སྐྱོར་འདུག་ཡ། དེ་ལས་བའིག་གཡར་ཨ་ནི་སྦག་སྦག་དང་ལས་འཇོག་པེ་ཀེ་ཇི་ནང་ལ། It's alright man. མཁར་དུང་ལ། You did it man. ད་དེ་ག་ཟེ་ལ་དེ་པར་གེ་ད་བི་ས་བ་ཡ། མོ་ཊ་ཁྱེར་ལས་པ་འདྲ་དེ་མོ་ཊ་ཁྱེར་ལས་ཅོ་ལན་ཀྲིག་དེ་དེ་ཅོ་དེ་ག་མོ་ཊ་འོར་དེ་ཚང་ཡ་ལས་དེ། ཁོ་ཚོ་པར་གེ་ཚད་ཅི་མི་འདུག་ཡ། པར་རྒྱག་སི་གེ་ཅོ་ཡ། ཁྱོ་བ་སྐྱེ་དམན་དེ་ནས་ཁྱེད་མར་ད་ཆང་ས་གེ་ཟ་སྤྲོ་ཡིན་ཟེར། ཁྱོ་བ་སྐྱེ་དམན་སྙིང་རྗེ་པར་རྒྱག་ཅོ་ར། བར་བར་ལས་ར་ཡིན་མ་ར་ཡ། ད་ག་ཟེ་ལ་རྒྱ་ར་མ་སོ་ཚང་ང་ཚ་ཆིམ། ཡ། ག་མར་བ་ལ་གོན་ཅིག་འདུག་འདི་ལ་དྲན་པ། བ་ལ་མི་འདི་ལས་མང་ང་འདུག་ནས་པར་ད་ཧ་ཆོག་ད། དམ་དུས་ལན་འདྲ་གོ་ཟི་སི་ཕལ། མོ་ར་བབ་དོ་ཤི་ར། འདི་འགྲིག་མར་སྐྱོན་ཉེ་ན། འདི་འགྲིག་མི་འདུག་ཡ་ན་ཀྱུ་དེ། མི་ནས། མ་ལ་གེ་ཉིན་འདྲ་དང་ཉིན་ག་ལེ་གེ་ནས། ཁྱོད་དེ་འདྲ་ག་ལེ་གེ་ལེན་དེ་གེ། ཁྱོད་ཀྱུ་མི་ན་ལ་ཁ་ཆོར་ད་མ་ར་ཡ་ལོ་འདྲ་མེད་ནི། དེ། ལན་འདི་དེ་ད་འགྲམ་དེ། འདི་གམ་པར་འདི་གམ་ར་ས་མར་ད་ལོ་གའིས། ཚང་ང་ཚར་རན། ད་འགྲོ་ཡ་རེད་ད། པར་ད་ཅན་རྒྱ་ར། གའིས་མཁར་དུང་ལ་མ་འགྲོ་ངེས་ཅིག་ལབ་བསམ་སོང་དེ་ལམ་ཁ་དེ་འདྲ་སོང་བཟོས་དོ་ཡ། བཟོས་ངེས་ཚང་མ་ལ་ད་ཨོ་མ་ནི་པི་མེ་ཧོ་ནི། གྲོང་ངེས་མང་པོ་ཡོད་རེད། དཀའ་ལས་ངེས་མང་པོ་རེད་ཚང་མ། ཨ་ནི། ཀྱེ་ཀྱེ་མ་ཡིན་ཤེས་ཀྱེ། མི་200་ལྷག་གྲོངས་འདུག་ད་ཀྱེ། མི་200་ལྷག་གྲོངས་འདུག་ར། ད་ཕལ་ཆེར་དེ་ལ་མང་ད་མང་པོ་གྲོངས་ཡོད་རེད་ད། ཨ་ནི་ཁ་ཆེ་ལམ་ཁ་སླེབས་དུས་མོ་ཊ་བརྡབས་ཡོད་རེད། ཁ་ཆེ་མ་ཆེ་ཡོད་རེད་ད། ཚང་མ་ལ་ནི། ཨོམ་ཨ་ཧུ་ཐ་ར་ཡིན་ནི། ད་ང་ཚོ་མ་ནུབ་ར་ཨ་ཨོ་མ་ནེ་པི་མེ་ཧུ་ཨ་ནི། དེ་མ་འགྲོ་ཤེས་ར་ཨ་ནི་ཉེ་འདྲ་ཀྱུ་བྱུང་ན་འགྲིག་ཤ་ད་ཨ་ཟོ་ཡ། ཨ་ནི་ཉེ་འདྲ་ནི་ཀྱུ་དེ་ལ་ཟེར་ཨ་ནི་འགྲིག་ཤ་ད་ཨ་ཟོ་མ་འགྲོ་དེ། ཤོ་ཤོ་མ་ཤོ་མ་ཤོ། ས་ཁ་ལ་ཌ་རའི་ཝིང་རེད་ཟ། ད་དེ་མ་རན་ཏ་ལི་ཞིག་ལོ་ཞིག་དེ་ང་ཚོ་ཧོ་ལར་བིས་ཀིཊ་ལ་ཡོད་ཐང་ཅིག་ད། ཉི་མ་ཡོད་ཚོགས་དུས་ཡ་ཕྱི་ལོགས་སྟོན་མ་ཤེས། ཁ་ལག་ཟ་ས་སྟོན་འོ་གེ། སྟན་འཛིན་རེད་སྟན་འཛིན། ཉི་མ་ཇག་ས་ལོ་བྱ་ཞིག་ད་ཁ་ལག་དེ་སླེབས་མི་འདུག Start from here. ཨོ་ད་ག་ཟེར་ནས་སན་ཌུན་སི། ཧུན་དར་མ་ལིང་ང་སི་ཊར་ཊི་བྱ་དགོས་ཟེར་ད། ད་ང་འདི་ཝི་ལོག་འདི་ང་འཛམ་གླིང་ས་ན་རྒྱལ་ཡོད་ད། ང་རང་གཅིག་པོ་དེ་ལ་རྒྱལ་ཡོད་ད། ཨ་མ། ད་ཅི་ནས་སན་ཌུན་སི་ལ་བབས་དགོས་ར་ད་ཚོ་ཧ་འགྲོ་སྐྱེ་ཐང་མ་ཟེར། འདི་ར་ཇ་སི་ཐན་ད་གཅིག་པ་གཅིག་རེད། འདི། བྱེ་མ་ཀ་ལར་ལོག་རེད། བྱེ་མ་ཀ་ལར་ལོག་རེད། ཀྱེ་འཇོག་ཚར་ལ་ར་དཔེ་འཇོག་ཚར་ད། ཡ་མཚན་པོ་ཞུས་ཏེ། རི་དཀྱིལ་མ་ལ་གངས་རི་དཀྱིལ་མ་ལ་རེད། ཨ་དེ་ཧུན་དར་སླེབས་ས་ད། ཧུན་དར་ལ་ན་ང་ཚོ་གི་ནུབ་ར་ནང་ལོགས་རེད་ཤག་ར། དང་པོ་དེ་སླེབས་དུས་བིས་ཀིཊ། དེ་ནས་ཧུན་དར་སླེབས་དུས་ར། ཨ་དེ་ལ་དྭགས་ཤེས་སྟངས་ཨ་དེ་ས་དེ་ཊེན་ཊི་རེད་ད་ལོ། དེ་ཊེན་ཊི་དེ་ནས་ལ་ཡ་ད། གང་ཚང་མ་རི་རེད། རྒྱུག་ཆུ་དེ་བ་ལ་ཡོད་ད། འདི་རྒྱབ་ལོགས་ལ་འདི་ཚོ། སན་ཌུན་སི་འདུག་དེ་ནས་མར་འགྲོ་ན་སན་ཌུན་སི་ད་ཆེ་ཤོས་དེ་དེ་མ་ཡོད་ས་ར། ད་དེ་བཞིན་འགྲོ་ཡིན་པ། ཡིན་ན་ང་ད་ལྟ་ཏིས་ཉལ་ད་ལྟ་སླེབས་པ་དང་ང་གཉིད་ཤོར་ཤག་རུམ་སྟོད་རང་གི་དེ་ཊེན་ཊི་ནོར་ཊེན་ཝན་ད། དེ་ལ་ཉལ། དེ་ལ་ཉལ་རེད་ད་སོབ་སོབ་བྱས་འདི་ཁུར་ད། ད་འདི་ལོ་སུ་ཞིག་ཏུ་འགྲུལ་མེད་ཧང་སྟེ་ལྟ་བ་ར། ཨོ་འབར་གི་འདུག་ད་ནས། འབར་གི་འདུག་ར་ཊེན་ཊི། འདི་ཚེར་འདི་ཡ་ཁ་ཕྱེ་ན། འདི་ལ། ཁྲུས་ཁང་དང་གསང་སྤྱོད་འདུག་ད་ད་རང་གཟུགས་པོ་བཀྲུ་ཡིན་ཟེར་ར། ཁྲོ་ཀ་ར་འགྲོ་ཏི་མ་ར་གི། འདི་འགྲོ་མི་འདུག་ཡ། But anyways. དེ་ནས་འགྲོ་ཞིག་འདུག་ད། ཁུར་དེ་འགྲོ་ཞིག་འདུག་ར། ད་ས་ན་དེ་ཏིས་དེ་ང་ད་ཏིས་གཉིད་ཤོར་ཤག་ཡིན་ནའི་ང་ད་ཉལ་ནའི་དགོང་དག་གཉིད་ཤོར་མ་ར་བྱས་ཙང་ལངས་ཡིན་པ། གང་དེང་སང་དགོང་དག་ཏག་ཏག་གཉིད་ཡོད་སོ་ཡིན་ནོ། ང་ལེབ་ཊོབ་ཁྱོད་བི་ལོག་ཨེ་ཌིཊ་བི་ཆོག་རེད། Boy's been working hard, man. Boy's been working hard, so anyways, guys, དེ་ནས་མར་ཐོན་ན་ཡིན་ན་སོང་། ད་གིན་ཉིན་གུང་མ་ཁ་ཐུག་ལ་ནས་མར་ཕབ་ར་ཡ། ཚ་བ་ཚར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 ་འགྲོ་ཡ་འཇོག་ཡ། ཆོ་ཚ་བ་ཚིས་ཀེ་ཡོད་འཇོག་མ་ཁ་ལོ་རེ་ནུབ་ར་ཝེ་ལི་ལ་མར་སླེབས་ར་ཡ། ཉི་མ་འཛོལ་ཚོང་རོ་ཚ་བ་སྐྱེ་ཡ་འཇོག་ཡོད་འཇོག་ལ་དྭགས་ལ་ར་ཡ་ལ་ཡ་འཇོག་ཡ། But yeah, still Ladakh, man. ཏིས་དེ་ལ་ལེ་ལེ་ཏིས་ཞིག་མ་ཡོད་ཟེར་ས་ཆ་ཡོད། དེ་ཡོད་ཕབ་ས་ཡོད་ཕབ་གོ་དེ་ཡོད་ཕབ་གོ་ད་མ་ཕབ་དང་མོ་ཕབ་ཡ་འཇོག But anyways, guys, ང་ཚོ་དེ་ལ་ཡོད། ཉེ་ར་དང་ཁོང་ཚོ་ཕར་ཉལ་དེ་ཤོར་རོ། ཉེ་ར་དང་ཁོང་ཕར་ཉལ་དེ་ཤི། ཨ་ནི་འགྲམ་དུས་ཕར་དེ་དེ་ཤོར་རོ། རྒྱབ་ལོགས་ལ་ད་ཤི་བཏང་དེ་ཤི། ད་ར་ཡ་guys འདི་ཆེན་ཐུག་ལོ། Guys ང་ཚོ་ཧ་ད་ཧུན་དར་གི་སན་ཌུན་ས་ལས་ས་དེ་ལ་ཆུ་ཞིག་འདུག་ཡོད་དེ། ང་ཚོ་དེ་ལ་བཀའ་ཡིན་པ། ཕ་ས་ལ་དེ་ཚོ་བྱེ་ཐང་དུ་ཚུར་ལེ་ཚུར་དེ་ཤོ་དེ་ཤོ། ཕ་ས་ཚང་མ་བྱེ་ཐང་དུ་དེ་དེ་ཚང་མ་ཚང་མ་བྱེ་ཐང་དུ། ཧ་ལང་ཟེར་མ་ཆུ་རྒྱས་ནས་ཕར་འགྲོ་ཡིན་པ། འདི་ནས་སྒང་ནས་ཕར་ཚང་མ་བྱེ་ཐང་དུ་འདུག་སྟེ། མཐོང་ངེས་ཚོ་མཐོང་ཡོད་ཀྱི་རེད་ཨ། དེ་ང་ད་ཐེངས་མ་དང་པོ་ལེན་པ་སོ། ཉོ་མ་རེ་ཞིག་རི་པད་ཀི་མ་ལོར་ཏོ་ད། རི་ཀི་མ་ལོར་རྒྱབ་ལ་གངས་རི་མཐོང་གི་འདུག་ཡ། གངས་རི་འདུག་འདི་ཀི་མ་ལོར་བྱེ་ཐང་ཁྱི་ཚ་བྱེ་ཐང་བར་དུ། པ་དིས་ཀིད་མོ་ནེ་སི་ཊི་རི་ད། མ་རེ་ཞིག་ཆོ། Amazing. ཨ་ག་འདྲ་ཚོགས་འདུག་ཡ། ད་གྲབས་འདི་ཟིག་ལ་འདུག་ལེ། པ་ནེ་པ་ནེ་དེ་པ་ནེ་ཆོ་ཤ་མེད་ད། ཨ་ཁྱོད་ཆུ་དགོས་ཡ་གི། ཁྱོད་ཚང་མ་ཆུ་དགོས་ར། ཡོད་གི་ཁོ་ཐག་ཡོད་དགོས་གི། ཁོ་ཐག་ཡོད་དགོས། པ་ལ་ལབ་སུ་སུ་མ་ལ་ཡར་ཁོ་ཉི་མ་ཁྲོ་སི་དེ་ཁྲོ་སི་དེ་ལ་ཡར་གི་ཁྱེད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 ་ལ་ཨ་ཧོ། ཨོ། ཕའི་ཏིང་རེ་མ་ཏུ།